ལོ་གསར་བཀྲ་ཤིས་བདེ་ལེགས། འགྲམ་འགྲམ། བཀྲ་ཤིས་བདེ་ལེགས་ཕུན་སུམ་ཚོགས། ཨེ་མ་བག་དྲོ་སྐུ་ཁམས་བཟང་། གཏན་དུ་བདེ་བ་ཐོབ་པར་ཤོག་ལོ་གསར་པ་ཚང་མ་ལ་བཀྲ་ཤིས་པའི་སྨོན་ལམ་ཡོད། ན་ཚ་མི་ཡོང་བའི་སྨོན་ལམ་ཡོད། ཚང་མ་ལ་བྱ་བ་ལམ་འགྲོ་ཡོང་བའི་སྨོན་ལམ་ཡོད། ཨ་ནི་ཚང་མ་ལོ་གསར་ཡག་པོ་ཡོང་ཡས་ཀྱི་སྨོན་ལམ་ཡོད། ལོ་གསར་པ་དེ་ཨ་ནི་བི་ཌིའོ་དེ་ཡ་ལྟ་དུས་སྐབས་སུ་ཡ་ལོ་གསར་ཚེས་པ་དང་པོ་ཉོ་གསུམ་པ་བཟོ་ཚར་ཡོད་ཀྱི་རེད། ཁ་ཤས་ལ་ན་ད་རིང་རང་བླུག་ཡས་རག་གི་མ་རེད། ང་ཚོ་ལོ་གསར་ཚེས་པ་དང་པོ་ཉོ་གསུམ་པ་བི་ཌིའོ་བླུག་ཡས་རག་གི་མ་རེད། རག་གི་མ་རེད་ལབ་ན་བླུག་ཡས་མེད། བླུག་ཡས་མེད། ཧ་ལམ་ཚང་མ་བི་ཛི་རེད་བ་ཡ། འོ་ཕྱིན་ནས། ཚེས་པ་གསུམ་དང་མཉམ་དུ་ལ་ག་རེ་བྱེད་ཀྱི་ཡོད་ཨ་ནི་ཚང་མ་ཁྱེད་ཚང་མ་ལྟོས་འོ། འོ་ཕྱིན་ནས་མི་རེད། བི་ཌིའོ་ཨེན་ཌིང་དེ་ལྟ་ལོ། ད་ལྟ་ང་ཚོ་ག་པར་འགྲོ་ཡ་རེད། ཚེས་པ་ང་ཚོ། ད་ལྟ་ང་ཚོ་དགོན་པ་འགྲོ་ཡ། ད་མཇལ་ཁ་འགྲོ་ཡ་པ། དགོན་པ་འགྲོ་མཇལ་ཁ་ཞིག་འགྲོ་ཨ་འདྲ་བྱེད་ཡ་ཡིན། ཨ་ནི་ད་ཡ་ད་ཚེས་པ་15་བར་དུ་ཡོད་རེད། ནི་དམིགས་བསལ་རེད། ཚེས་པ་1་2་3་ཚེས་པ་10་ཚེས་པ་15། 15་ཚེས་པ་རེད། 15་ཚེས་པ་བར་དུ་ར། འོ་འདི་ད་ཚེས་པ་གསུམ་བར་དུ་ད་ཚང་མ་བི་ཛི་རོ་རེད། འོ་ཆེ་ང་ཚོ་ཡ་ཡུ་ཊུབ་དེ་བླུག་ཡ་མེད་ར། ཨ་ནི་སྟོན་གི་འདུག་ཆུ་མིག་ལྟ་ལོ། ཚང་མ་བལྟས་ཏེ་ཨ་ནི་ཚེ་འཕེལ་ལགས་གཉིས་ཀྱིས་ཅིག་དུག་ལོག་ཞིག་དང་། ད་ང་ཚོ་དགོན་པ་ནང་འཛུལ་ར། ཨ་ནི་ང་སྟོན་ཐུབ་རང་མ་གནམ་གཤིས་དེ་དེ་དུ། གནམ་གཤིས་དེ། ཉི་མ་ཐིབས་སྐྱོ་རུ་འདུག་ར། ཨ་ནི་ང་ཚོ་འདི་གྱོན་ཏེ། མ་རང་ག་རེ་གྱོན་སྙིང་རྗེ་མོ་གྱོན་ད། ནུབ་ཆེ་ན་ག་འདི་འདུག་ཚང་མ་ལ་ལབ་ཆེ་ན་ག་འདི་འདུག་ནེས་ནེས་ནེས་ལ། ལོ་གསར་རེ་ཞེ་དྲག་མོ་རང་ཁོང་བཤད་མ་ཐུབ་རེད་འདུག་ལོ་གསར་བཀྲ་ཤིས་བདེ་ལེགས་ཚང་མ་ལ། ཨ་ནི་ལྟད་མོ་ལྟ་འདི་ཡ་ལོ་ཚང་མ་ལ། ཨ་ནི་གལ་སྲིད་ངས་ཇི་འདི་འོན་ཇོ་འདི་ན་འོ་འདི་ན་འདི་ག་གི་ན་ཡོད་རུང་བས། འདི་ཆུང་འབྲུག་ཆུང་འབྲུག་ཀ་ལེག་ཤན་ན་ཡོད་རེད་ཟེར་བས་ར། རེད་རེད། ཆུང་འབྲུག་ཀ་ལེག་ཤན། ཝའི་ཏ་ར་ལ་ཀོན་ཊེག་བྱེད་ན་མེད། འདི་ནས་འོན་ཇོ་འདི་ནས་སྙིང་རྗེ། ཆུང་འབྲུག་ཀ་ལེག་ཤན་རེད། ཆུང་འབྲུག་ཀ་ལེག་ཤན། ཚང་མ་ལྟ་འདི་ཡ་ལོ། ལོ་གསར་བཀྲ་ཤིས་བདེ་ལེགས། ཡང་སྐྱར་དུ་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། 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 ད་མང་རོ། ཧའི་ཧའི་ལབ་ན་ཡང་ད། ང་ཚོ་ཡང་དགོན་པ་འགྲོ་ན་སུ་རང་ཅ་ལེ་ཙེ་ཡིན། ཨ་ནི་ལན་ཡང་ཆུ་ང་ཚོ་མ་པི་ར། ཨ་ནི་གནམ་གཤིས་དེ་ཐིམ་རྒྱུ་རུ་ད་རིང་ཡང་སྤུང་པོ་སྤུང་གི་ཕྱི་ལོགས་ལ། ཨ་ནི་ད་ལྟ་ཡང་ང་ཡང་དེ་སུ་དུ། མི་གཏོང་མིག་དང་བེག་སའིཌ་མི་གཏོང་། ཅི་ཀན་ཕ་རའི་བཏང་དུས་ཨ་ཞིམ་པ་ཁར་སོ་དེ་མིག་དང་འོ་ར། ག་རེ་ག་རེ་ཆུ་རེ་བཏང་ཚང་མ་ད་རྒྱ་ལ་ལ་འོ་ཙེ། ལ་སེ། Pumps or valves, and control leak tracing, all without the need for extra equipment. ཡིན་ལ་བཀྲ་ཤིས་བདེ་ལེགས། ཁོང་ཚོ་གཅིན་པ་ནང་ཁྱེར་ལེན་པ་ཕྱི་ལོགས་ལ་ཡོད་འཆམ་འཆམ། ཨ་ནི་སིན་ལྟ་ལོ། ཨ་ནི་ཚོ་ལ་ང་ཚོ་གོ་འགྲོ་ཡོད་དེ་ཡོད་ལོ། སིན་ནས་སྙིང་རྗེ་མོ་རེད། ཤོག་ཨ་བ་ཤོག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 ། ཁོ་ལྗང་ཁུ་མི་འདུག་གས། Swimming time. Wow, Leo, good. Good, Leo, good. ཚེས་པ་2་པ་ལ་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ད་རིང་ཁྱི་པ་ཏི་བཏང་འདུག་སེམས་མེད་ཀྱི་ཁོང་ཚོ། ཡ་མི་ཡ་ཤེས་ལེ། ཀེ་ནི་མ་ཁྱི་ཆུ་དེ་ཡར་འགྲོ་ལེ། ཆུ་དེ་ཡར་མ་རེད་དེ། ལ་ཚ་བས་ལ་ད། ཆུ་ཆུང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 ་གཙང་པོ་བས་ས་ཕག་བས། ཤ་བ་ཤ་ཤ་ལི་ཤ། ཨན་ཌི་ཇུལ་ཚེ་བས་ང་ཚོ་ཁོ་ཏྲེ་རེ་ཁྱི་གི་ས་ས་རེད། ཨིན་ཇ་མ་ལི་བས་སྙིང་རྗེ་དེ་སེམས་མེད་ཀྱི་དེ། དེ་དེ་དེ། སེམས་མེད་སྙིང་རྗེ་བས་ཀྱི། ཨ་མ་མ་མ་སྙིང་རྗེ། དེ་ཨ་མ་ཞིག་ཁྱེད་ཨེ་དེན། འོ་ང་ཚོ་ཁོ་ཏྲེ་རེ་དེ་ཇུ་ལ་ཚང་མ་ལྟ་དེ་ཛོ་ཡོད་མ་ལྟ་རོགས་ད་ཤེ། མ་ན་ནི་སའིཌ་ལ། ང་ཚོ་ཁོར་ཁར་ཞིག་ཚེ་བས་ཉོ་ང་རང་གི་ཅང་གི་ར་ཏེ་འོང་། དེ་ལས་གཟུགས་པོ་བཀྲུས་ཁོང་ཚོ་ཡང་དེ་ཆུ་དེ་དེ་དེ་ལ་ཁར་ས་ཆ་ཁ་ནས་ཅའི་ཏེ་ལ། ལོ་གསར་ཚེས་པ་2་། དམིགས་བསལ་གང་དགོས་ཞིག་མེད་རེད་ད། དེ་ལ་བའི་སྟོང་པ་ར་དམིགས་བསལ་རུ་མི་འདུག་ཞེས་པ་གཞིས་ཆགས་དེ་བ་ནས་ཡང་མང་པོ་ཡོད་ར། དང་པོ་ཚེས་པ་1་ལ་སྐྱིད་པོ་ང་ཡིན་སྐྱིད་པོ་མང་པོ་བཏང་ཡོད་པ། ད་ལྟ་ནི་ཁ་ར། དགོང་དག་ཅག་སྐོར་ར་རྒྱག་འགྲོ་དགོས་དྲན་སོང་། དེ་རིང་ཁྱོད་ཁོ་ཚོ་ཁྱེར་འདུག་པ་ཡང་མ་ཁྱེར་འགྲོ་ཡིན་པ། འོ་ནས་ཁ་ལག་ཟ་ཨ་མཇལ་ཏེ་འོང་། ལན་དུ་ད་ག་རེ་ཞིག་མ་སྙིང་རྗེ་མོ་ཉར་དུ་མ་རེད། ཡང་མིག་གདངས་སུ་དེ། ངན་འདྲ་ཉིན་ཞིག་ཏུ། ཨོ་ད་ཚེ་པེ་ར་ཉེ་རི་ར་རེད་དེ་ཆ་ས་ཡིན། ཨ་ནི་ང་ཚོ་ཡིན་འདྲ་ཡིན། ཨ་ནི་ད་ཡང་ཆུ་ཚོད་ཡོད། ཆུ་ཚོད་4་པ་ཡོད་ཚོད། ཉུང་ཁ་ལ་ས་ས་ཡིན་ར་ཚེ་པེ་ར་ཉེ། ཨ་ནི་ཉུང་ཁ་ལ་ས་ནི་རྐང་དུ་འགྲོ་མེད་དེ་ཡིན། ད་ཆ་ལོག་པ་ཡི་ཚེ་པེ་ཚེ་པ་ས་ཡི་དུ་སི་མགོ་དེ་ཚ་བ་སོགས་དུ་ད་ར་སང་ནམ་ཆེ་དེ་ཚ་འགྲོ་ཐུ་ར། ཨ་ནི། འདི་ནི་མ་འགྲོ། ཨ་ནི་ཚེ་པེ་ར་ཉེ་ཡོད་སྐད་ཆ་སར་པ་རའི་སི་བྱོས་ར་ཚང་མ་ལ། ད་དེ་སར་པ་རའི་སི་ག་རེ་ཆུ་ཐ་མ་ཧ་གོ་རེད། ད་ལྟ་ནམ་ཆ་ཚ་བོ་ད་ཚར་སང་ལོང་ཆུ་ནས་དུག་ལོ་དེ་སི་ཏིག་ནི་ཏབ་ཏབ་འགྲོ་སི་ཁུན་ཁུན། ཨ་ནི་བ་ལ་ཇིན་སི་ཁུན་ཡིན་ནང་ལོ་ནང་ཆུང་ཁུན་ཡིན་ཁ་ཤ་ན་ནང་ལོ་དུས་ཐུག་ར་དང་པོ་པ་ཏྲོ་གོ་འགྲོ་གོ་ཡོད། པ་ཏྲོ་གོ་ནས་མ་ན་ལི་འགྲོ་ཡིན། ཨ་ནི་མ་ན་ལི་ལ་མ་ན་ལི་ལི་ར་ཨ་ནི་ག་རེ་ཕྱིན་འགྲོ་ཡིན་ཁྱེད་ཚོ་ད་ལྟ་ཏིས་ཅེ་ལ་ཧ་གོ་རེད་ར། ཚང་མ་བལྟས་བསྡད་ལོ། ད་བསྡད་ལོ། ང་ཚོ་ཁོ་ཡོད་མི་ཐུབ་སྟེ། མི་འདུག་མི་ཙག་ག་ལི། དེ་ནས་རང་མི། ཁྱེད་ཚོ་ད་ག་རེ་ཉོ་བ་ལེ། ད་ངས་ལ་འོ་ར་ང་ཚོ་ཁ་ཅིག་ལ་ལ་ཞུ་ད་དེ་ལ་ཁ་ཅིག་ལ་དེ་ལ་དེ་སྙིང་རྗེ་མོ་ཡིན། ཡིན་རེད་དེ་ལྟེ་བ་དེ་ཁ་ཅིག་ལ་ཡིན་ལོག་པས། ཁ་ཅིག་ང་ཚོ་བི་ཌིའོ་ལ་ས་ནང་ག་ཅིག་ཁ་རེ་གཙང་མ་བཟོ་རྒྱུ་དགུ་ཐུག་དང་དེ་ཅིག་ནང་ག་ཅིག་དེ་སྟོན་མ་ཟད་འོ་འདི་སྐབས་སུ་ཡང་སབ་སི་ཀ་རའི་བར་རྙིང་པའི་གི་ནང་ཡག་པོ་ཞིག་ལྟ་ཡ་རག་སོང་ལ་ལས་ར། ལར་མི་འདྲ་ཚེ་དཔལ་ལ་ཕོན་ལོག་པ་ལས་ཨན་ཝ་ཊི་སེབ་ནང་བི་ཌིའོ་ཀོ་ལིང་བྱས། ཨ་ནི་ཡང་ཨན་ཆེ་ཁ་ལ་སོ་ནང་སེ་ཊིང་སྙིང་རྗེ་མོ་དཔེ་འདུག་ལ་ཟེར། ནང་གི་ཝལ་ཊི་བི་བྱ་ས་ཡི་ཝ་ཆུ་ད་འོ་དེ་ལག་པ་ཡི་བཟོས་རྒྱུ་ར་ཊེ་བལ། ལག་པ་ཡི་མཛུབ་མ་བཟོས་རྒྱུ་ཊེ་བལ། འོ་དེ་ལ་པར་ད་ཏབ་ཏབ་ཞུ་ཤ་ཡི་ད་རང་ཀའོ། ཨ་ནི་ལ་ཟེར། ཇི་ལྟར་དོན་ཡིན་ལ་ཟེར། ཇི་ལྟར་དོན་ཡིན་ཁྱོད་ཚོ་ཉོས་ཡོད་རོ་ལ་དོ། ཕ་ནི་ཀུ་རེ་ཏིས་ལེབ་ཤ་སྔོ་ཤ་རང་འོ་དེ་སྐབས་སུ་ཉོས་ལ་ཟེར། འདི་ཚོ་ལོ་གསར་ཚེས་པ་1་འགྲོ་ཤ་ཟེར། གནའ་སྔ་ལོ་གནའ་སྔ་ལོ་ཀུ་རེ་རང་མ་ས་ལོ་གསར་ཚེས་པ་1་འགྲོ་ཤེས། ལོ་གསར་ཚེས་པ་1་ལ་ཉོ་ཆ་རྒྱག་ན་ཡག་པོ་ཡོང་མ་ར། འོང་ཕྱིན་ཚེས་པ་2་ཡ་ད་རིང་ལས་ཚེས་པ་2་ལ་ལས་ར། ཚེས་པ་2་ཡོང་བ་ལས་ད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 ་མིག་ད་དེ་ག་འདྲ་ར་ཡོད་དུས་ཏོག་ད་ད་དེ་ལ་མི་འདུག་ཚེས་པ་ཡོང་བ་ལ་ཕོན་བཏང་ས། ནོང་ཕྱིན་ཡང་འདི་བྱུང་། འོང་འདི་ཅོ་ཅོ་དེ་ལ་thank you so much ལོ། འོང་འདི་ཅོ་ཅོ་དེ་རང་ཉིད་ལ་རོགས་པ་བྱེད་མྱོང་རྒྱུ་དེ་རེད། ཚེས་པ་མཉམ་དུ་ཀོན་ཊེག་ཡོད། ཚེས་པ་ལ་ཕོན་བཏང་འགྲིག་བཏང་འགྲིག་རན་རྟག་པ་བཏང་མ་རེད་ར། ཡིན་ནའི་ཚེ་དཔལ་གྱི་ཕན་སོ་འདྲེ་བིཤ་ཏོ་ཤི་རེ་ཙེ་ཞུ་ཞི་དུ་ར་ཙམ་ཙམ་ཁེ་མ་ཁེ་མ་བཏང་རེ་སོ། དེ་ལ་མི་འདུག་ལ་སྟངས་སོ་ཝ་སེག་ལ་ཉོ་རེ། ཝ་སེག་ལ་བཏང་རེ་ད་ལྟ་བཏང་སོ་ཧའི་ཝེ་ལ། པེ་ཏྲི་ཀུལ་གྱི་ཧའི་ཝེ་ཆེ་འོང་དེ་ལས་ར། ད་དེ་ལོ་ཚང་མ། अच्छा, ये देखो फिर, इससे बड़ा ये है, इससे बड़ा नहीं होगा। ཝ་སེག་བཏང་ལེ་ཡང་སོ་དེ་དེ་དེ། འོང་དེ། हेलो, भाजी नमस्ते। ཁོ་ཅང་མོ་པ་ས་ཚང་མ་ལ་གོང་བཅད། ཡག་པོ་དཔེར་ཉོས་ས་དེ་ལ། པེ་ཏྲི་ཀུལ་ལ། སེམས་མེད་ཚང་མ་དེའི་སྒང་ལ་འདི་གཙུག་གདན་དང་ཚང་མ་སོགས་ཁོང་ཚོ་ཞིག་ན། འདི། ཁོང་ཚོའི་དེ་ཁྲོམ་ས་འདི་ད། པེ་ཏྲི་ཀུལ་ཡབ་འདྲ་ཡ་ལབ་འདྲ་ཏིས་མས་ལ་ཡོང་གི་ར། འདི་ཁོང་ཚོ་ནང་ལོགས་ཁྲོམ་ས་ནས་ནང་ལོགས་ཚང་མ། འདི། འདི་ཚང་མ། མ་ང་རུ་རུ་ཁ་པོ་ཁྱེར། ང་ཡོད་ནང་རུ་སོང་སྟེ། ཨ་ནི་འོ་འདི་མ་སི་ལས་ནང་མ་སི་ར། མི་ཏོག་ད་ཧ་ཟ་ལ། ཨོ་ཉུ་སེ་ཡིན་ཨ་ནི་ནང་རུ་པེ་ར་སི་ར། གང་ཧའི་ཝེ་གི་དེ་ར་མ་སི་ཝ་སེ་དེ་ར་སི་ར། ཨ་ནི་ཁོང་ཡི་ཏག་ཏག་ར་སི་ར། ང་ར་གོ་ཀེ་དེ་རང་ར་སི་ར། ཨ་ནི་ཆུ་ཆུ་ཡང་གི་thank you so much ལོ། Thank you ཅོ་ཅོ་ལགས། ཅོ་ཅོ་ཕ་རན་སི་ལགས། Thank you ལགས་པ། ཨ་ནི་དེ་རིང་ཅ་ལག་དེ་དང་ཨ་ནི་དགོང་དག་ཁ་ལག་དེ་གཉིས་ཆ་ཅོ་ཅོ་ཁོ་རང་རེད། ཅོ་ཅོ་ལ་སྙིང་ཐག་པ་ཐུགས་རྗེ་ཆེ་ཞུ་གི་རོ། ཨ་ནི་ཅོ་ཅོ་ལོ་གསར་ཁྱེད་རང་ལ་བཀྲ་ཤིས་པའི་སྨོན་ལམ་ཡོད་རོ། མོ་སྙིང་རྗེ། ནང་ཅ་ལག་ཡིན་ན་དགའ་བོ་ཡོད་རེད། ད་ཀ་ལེག་ཤན་བྱས་ཡོད། ཕ་ཚོ་རོགས་པ་ནང་འགྲོ་རོ། ཏིས་ཡག་པོ་རོ་མཐོང་ན་ཡོད་ལམ་སང་པར་གྱི་མོ་ཡོད། ངས་ལས་ཡོད་པར་རྒྱག་མར་གཡུག་སོ་ག་ཅི་ཡ་ལས་ཡོད་རོ། ང་རྗེས་ལ་ཡང་བའི་ཅན་སི་རྗེས་ལ་གཅིག་ཉོས་ཐུབ་ན་ཡང་ནི་ང་ཚོ་ཡང་ཉོས་ཡོད་རེད་ལས་ཡོད་སྙིང་རྗེ་རོ། ད་ང་ཚོ་ལམ་སང་ལམ་སང་ཉོས་ཡོད་ནི་ང་ཚོ་ལ་ཡང་ཨོ་ཀ་དེ་འདྲ་མེད་དྲང་པོ་བྱས་རོ། བར་ཚུར་ཚུར་དཀའ་ལས་རྒྱག་ཚུར་ཚུར་འདི་བྱེད་ཐུབ་བྱེད་རོ། ཨ་ན་འོ་དེ་གི་ཅོ་ཅོ་ཁོ་རང་ལ་སྙིང་ཐག་པ་ཐུགས་རྗེ་ཆེ་ཞུ་གི་རོ། ཨ་ན་ད་ཁ་ལག་ཟ་ཁ་ལག་ཟ་ག་འགྲོ་ཡ་རོ། འོ་དེ་སྦྱིན་བདག་དེ་ཅོ་ཅོ་དེ་རེད། ཅོ་ཅོ་ལ་སྙིང་ཐག་པ་ཐུགས་རྗེ་ཆེ། ལོ་གསར་པ་བཀྲ་ཤིས་བདེ་ལེགས་རོ། ཨ་ནི་མ་འོངས་པ་མི་ཚེ་ནང་ལ་བར་ཆད་མ་ཡོང་སྨོན་ལམ་ཡོད་ང་རང་གཉིས་ཆ་ཐོག་ནས་རོ། ཡ་ཡ་མཇལ་ཆོག་ལོ། ཨ་ནི་ནང་ཁ་ལག་དགོས་ཡོད། ནང་ཁ་ལག་ཡོད་རེད་ད། ནང་ཁ་ལག་དགོས་ཡོད་རེད་ལ་ལ་ར་ཕྱི་ལོགས་སོང་ཟ་ཡ་མི་འགྲོ་ལེ་ན་ཁྱེད་མི་ན་མོ་རེད། ཕྱི་ལོགས་ཁ་ལག་ཏིད་མོ་འགྲོ་ལེ་ན་ད་ནི་མ་རེད་ལ་ཟ་ནི་མ་རེད་ལ་འདུག་ཟ། རྒྱུ་ལ་གཉིས་ཀྱང་ཨ་ནི་གཉིས་ཀྱང་མཉམ་དུ་ཁ་ལག་ཡག་པོ་ཟ་ལ་འདུག་ཁ་ལག་ཞིམ་པོ་ཞིག་ཟ་ལ་འདུག་ཟ། ཨ་ནི་འདི་དེ་ང་ཁ་ལོར་ད་སེམས་པ་ཡོད་གི་ནའིས། Thank you so much. ང་རང་ཡོད་ནོ་འགྲོ་གི་ང་རང་ཡོད་ནོ་འགྲོ་གི་འདི་ར་ཙམ་ཙམ་ཡ་ལ་གི་མེད་ན་རང་མར་བཟོས་འགྲོ་ཏེ་བྱུང་ར། ད་ལྟ་ཡོད་ནོ་འགྲོ་ར་ཟ། ད་པེ་ཧ་ད་ག་ཚོད་གནང་རོགས་ལ་ད། དཔེ་མང་པོ་གནང་རོགས་མོ་ད་ཡ་ག་ད་ཆེ་ངེད་ལ་བསམ་དུས་ངེད་ལ་སེམས་པ་ན་ཡ། གོང་ཆེན་པོ་རེད་དྲན་འདུག་ཡ་མོ་ཡ་གོང་ཡོད་ཆེན་པོ་རེད་དྲན་ད་འདུག་ད་ན་གོང་ཆུང་ཉུང་རུ་ག་ལ་ལ་ཅ་ལག་ཡག་པོ་རྒྱུག་ཆ་ཡོ་ཡག་པོ་ཡིན་ན་གོང་ཡོ་ཏག་ཏག་རེད་ཤི་ད་ཡིན་ཆེ་རོ། འོ་དེ་ཅོ་ཅོ་སྙིང་ཐག་པ་འདུག་དེ་བྱས་ལ་ཡོད་རོ། ང་ཚོ་ཡ་གོང་ཆེན་པོ་ལ་ན་ཡ་གོང་ཆེ་ད་ན་ཡ་ང་ཚོ་ངོ་ཚ་ཡི་རོ་ཡ་འོ་དེ་ང་རང་ཚོ་རམ་ཡོད་རྒྱུ་དེ་མཐོང་ཡོད་རྒྱུ་བི་ཌིའོ་ནང་མཐོང་ཡོད་རྒྱུ་ར། ང་ཚོ་ཨ་ལག་པ་ཞིག་བི་ཌིའོ་ནང་ལ་ད་ལྟ་ཡང་རྒྱུ་ངས་དེར་གང་ཞིག་སྟོན་ཐུབ་སྐབས་སུ་ཡ་དེ་བི་ཌིའོ་ངས་གི་ལ། ཚེ་དཔལ་ཞིག་གིས་མཐོང་གི་རེད་ར། འོ་དེ་བི་ཌིའོ་ནང་ལ་མཐོང་གི་རེད། འོ་དེ་ཚེ་དཔལ་གྱི་ལག་པ་ཡིས་བཟོས་རྒྱུ་ཚེ་དཔལ། ཚེ་དཔལ་ལག་པ་ཡིས་བཟོས་གོ་རེད་ཟེར་ག་ཁྱེད་ར་ཚེ་དཔལ་ལག་པ་ཡིས་བཟོས་འོ་དེ་པར་སྟོན་ཡིན་ཟེར་ཆུ་ཆུ་ཡ་ཉིན་ཅེ་ཁོ་རང་འོ་དེ་སམ་སམ་ལ་ཡིན་ཟེར་ར། དངོས་གནས་དགའ་བོ་དཔེ་བྱུང་། Thank you so much. ང་ཡང་དེ་དགའ་བོ་ཆུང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 ་རང་ཚང་མ་དཔེ་དགའ་བོ་བྱུང་སོང་། ཐུགས་རྗེ་ཆེ་གནང་། ཆུང་ཆུང་ལ་ན་ཆུང་ཆུང་ཡོད་མ་རེད། ཚང་མ་ཚང་མ་དེ་རུ་དཔེ་ཆུང་པོ་ཡིན་ན་ང་དཔེ་དགའ་དཔེ་དགའ། Thank you so much. ལོ་གསར་གྱི་རྔན་པ་ཆེ་ཤོས་ཡིན་ན་ང་ཡ། Thank you so much and happy ལོ་གསར་ཚང་མ་ལ། ད་ལྟའི་ལོ་གསར་བཟོས་ཡོད་མ་ད་ཚེས་པ་2་པ་ར་ཚེས་པ་3་པ་ཤོག་མིང་ལྟེ་བ་དེ་ཚེས་པ་དང་པོ་ཉིན་གསུམ་པ་རེད་ར། ཡིན་ཡང་ཚོ་ཕེབས་པ་ཡ་ཚེས་པ་10་དང་དེ་ཆོག་ར། ཚེས་པ་10་ཚེས་10་ཚོ་མེད་མ་ཡོད་འགྲོ་ལ་ས་ང་ཚོ་འགྲོ་གི་ཡོད་ན་མེད་ན་ཧ་གོ་མེད་ར། ཨ་ནི་ད་ལྟ་ཚེས་པ་10་དགུ་ཞིག་ཤ་ཤ་ད་ར། ད་ལྟ་ད་དེ་ང་ཚོ་མ་ན་ལི་འགྲོ་ཡ་ར། མ་ན་ལི་ཏུང་མེད་ཁྱོད་ཚོ་མ་བོ་རིང་ཞིག་ར་ཡ་རང་ཅག་ཡིན་དུས་རང་ཅག་མོལ་འགྲོ་རང་ཅག་ཁ་ལག་ཟ་ས་དེར་ཁབ་ཏུ་འགྲོ་ཁ་ལག་ཟ་ས་ཁ་ལག་ཟ་ཨ་ནི་ཆུ་ནང་འགྲོ་ཨ་ནི་མི་རི་ཅ་ལི་ག་ཚོད་ལི་སེང་ལི་ར་མི་སེང་ལི། མི་རི་ཁོ་རོ་ཁོ་རོ་ཁིན་ལི་ལ་སྲ་ཕ་ཡ་ལ། ཨ་ནི་དེ་རང་ལི་ཁ་རེ་ལང་ཀ་ཆག་རྒྱུ་ཞིག་དང་དེར་འོ་དེ་སི་པེ་ཧུ་ར་ཀྱ་ཨ་ནི་ད་དེ་བི་ཌིའོ་ཟུམ་མ་འོ་དེ་ཚང་མ་སྟོན་འོ་ར། ཨ་ནི་ཕ་གི་གར་སྐྱོ་སྟོན་ཨ་ནི་དེར་ག་གི་ཆོས་ར་དེར་ག་ཁོ་ན་ཡག་པོ་ཡོད་མ་ར་འོ་ཤི་ནི་ཡ་ད་ནི་དེ་སྲ་ཨ་ནི་ཤོག་ཨ་ནི་ཚོ་དེར་ག་ཁོ་ཡི་དུས་ཚོད་ཤི་ལི་ར་འོ་དེ་གི་སེར་ཡག་པོ་ཅིན་ཤིན་སྟོན་འོ་ལ་ཚང་མ་སྟོན་འོ་ལ་ད་དེ་ལོ། ཁ་སང་ངས་ཟླ་བ་དེ་ལམ་ནས་ངས་ལྟོས་མ་ཟད་གངས་རྒྱག་རྒྱུ་ཤི་ལྟོས་མ་ཟད། ངས་ཁྲིས་སི་མས་ཀྱི་ཅིག་ཤིང་ཏོག་རོ་ཤི་ཏོག་འོང་དེ་ཚང་མ་གངས་རྒྱག་རྒྱུ། ས་ཆ་འོང་དེ་རང་ས་གནམ་གཤིས་ཚ་བོ་ཆགས་སོང་ཞིག་ད་ཚང་མས་ཇ་པུར་སྐོར་འགྲོ་ཁོས་མི་འདུག་ད། དེ་ནི་ཊུ་རི་སི་ཊི་འདུག་ཅེས་ཟེར་ཞིག་དེ་ར་དེ་ལ། མ་ན་ལི་གི་ཤི་མ་རོཌ། ཁྱེད་ཚོ་ལྟ་ཡིན་འཁྲུག་མི་འདུག་ལས་ཆུ་ཨ་མི་ཁ་ཤས་ཤིག་ཁ་སང་ང་ལ། དེ། བོད་སྐད་སྐོར་ནས་བཏང་དགོས་དེ་ཡོད། ཁ་སང་ངས་ཉན་ཐུབ་ན་མ་ནས། མ་ན་ལི་རང་སྟོན་དུས་འདུག་ཀོན་ཊེན་ཆོ་མི་དགོས་ར་ཤི་ཏོག་འོང་དེ་ར་ལྟ་ན་ཉོབ་རྒྱུ་ཡིན་ཏེ། ཡིན་ཡང་མ་ན་ལི་སྟོན་འཛོམས་ཆེག་མེད་ག་ཅི་ན་ན་ང་ཚོ་མ་ན་ལི་རང་སྐྱེ་རྒྱུ་དེ་འདྲ་སྐྱིད་པོ་བོར་གོ་ཡོད་ར། ཚེ་ཕེར་ཡང་གང་འགྲོ་ཤ་གང་འགྲོ་སི་ར་མ་ན་ལི་ར། ངས་སབ་སི་ཀ་རའིབ་རྙིང་པ་ཡིན་ན་ནི་ཧ་འོ། ག་ཅི་ན་ན་ཡང་འོང་དེ་ལ་ངས་ལས་ཡིན་ན་ཉི་མ་དེ་ལ་ཁྱི་གི་ཅི་ཤ་བྱ་ཤ་གོང་ཁེ་བོ་ར་འོ། ཨ་ག་དུས་ང་ཚོ་མ་ན་ལི་ལས་ནི་ཡང་ཁྱི་གི་ཅི་ཉུན་ཁྱིན་གོང་ཁེ་བོ་ར་ཁྱི་གི་ཅི་རུ་གོ་བྱ་ཤ་ཅི་རུ་གོ་ཤི་ཏོ། འོ་འདི་ར་གོ་རེ་ཚེ་ཕེར་ཉོ་གོ་འགྲོ་སོ། ཨ་ང་རང་ལོ་ཏག་ལས་མི་ལས་ར་ཨ་ང་ཕྱི་ལོགས་ལུས་དེ་ར་དེ་ལ་ཉི་མ་ལ་ཉི་ཅི་དེ་མ་ལ། ངས་ཡང་ཊུ་རི་སི་ཊི་ཉུང་འགྲོ་ཤི། ཁ་སང་ངས་རང་གོ་དཔེ་འདུག་ཡ་ད་ལྟ་ཏིས་ཉུང་འགྲོ་ས་མ་ད་ད་ངས་སྟོན་འདུག་ལོ། ལོ་ཀལ་གི་ཀུ་ལུ་ཡི། ཡ་ཁྱོད་ཚོ་ཡ་ཨིན་དེ་དུང་ལོ་ཨིན་དེ་གོན་འགྲོ་ན་པ་ཏུ་ཧོ་ཡ་ལོ་ཡ། མ་ན་ལི་གི་ཅི་དུང་རི་ཡ། དུང་རི་དང་སོ་ལོང་ཝེ་ལེ་ལ་དུང་ལོ་ཨིན་དེ་རང་ཡོང་། ནི་ཅི་མོ་པེ་པ་ཏུ་ལ། ཨ་འདི་ན་དེ་ཀ་ལར་རྫོགས་སོང་གི་ད། ཕ་ཡུལ་ལ་གཡོག་གོ་ར་གཡོག་དུ་དཔེ་སྙིང་རྗེ་མོ་ཡོད་ཁོང་ཚོ་ཟེར་རི་བསྟན་པས། ཉི་མ་ཉི་མ་པིག་ཅར་པན་ན་ལ་ཡི་དེ་བསྟན་པས། འོ་ན་ཤེས་དང་གི་ད་བུམ་རོ་བུམ་རོ་ལ་ཤེས་དང་ནས་བུམ་བུམ་རོ་བུམ་རོ་ཤམ་རང་གི་བུམ་བུ་རོ་ལ་ཤེས། འོ་ན་ཅི་ཁོང་ད་པིག་ཅར་ཚིན་དེ་ཡིན་ནས་ཏའི་རུ་མང་པོ་ཡོད་པས། རྒྱབ་ལོ་ཅོག་རེ་རེ་ཅོག་རེ་ནང་ལ་མེན་ཏོག་རུ་དཔེ་མང་པོ། ད་འོ་འདི་སྙིང་རྗེ་མོ་རེད། ད་ཁོང་ཚོ་དུག་ལོག་དེ། ཨ་ནི་གལ་སྲིད་ཡོ། ངེད་ལ་མ་ན་ལི་ལི་ཉུ་རྒྱུ་ཡོད་ན། ང་ལ་ཀ་མེན་ཊི་བྱ། ངས་ས་ཆ་དེ་མཐོང་ཉུ་ལ་ཀ་མེན་ཊི་བྱ། ང་ཚེ་པའི་སྒུག་དུས་ད། ང་རམ་པ་ཡི་འགྲམ་ཡོད་དེ་རམ་པ་གི་དེ། ཡི་སི་ཊི་ཆི། ཉི་མ་ཆུང་ཆུང་ཤེས་པའི་ངོ་ཁྲ་ཡིན་ད། ལྟ་བསྡད་ལོ། ཚང་མ་ལྟ་བསྡད་ལོ། ཚེ་པའི་ལས་སུ་སྟེ། གང་ཞིག་ཅི་ཅན། ང་རོགས་པ་རམ་ཤ། ཚོང་བ་ལ་ཤ་ཡིན་པ། ང་ཚོ་གོ་དུས། ཁ་ལག་ཟ་རེད་ཁ་ལག་ཟ། ཁ་ལག་ཟ། ཟེ་ལག་ད་ཁོ་སྐད་ཆ་ཡིན་ཤེས་མ་རེད་ཁ་ཆེ། མོ་ཊ་ནང་དང་ནང་ལ་སྐད་ཆ་ཡིན་ཤེས་རུང་བས། མོ་ཊ་ལ་ཡང་མི་མཐོང་ཡ་ཡོད་མ་ར། ཨ་ནི་མི་པ་ར་ལི་ར། ཁོ་རོགས་སུ་མ་རོགས་རྫོགས་སུ། ཨུལ་ཊ་ང་ལ་ཡོད་མ་སུ་ལ་ཚེར་རྒྱུ་རུང་རྒྱ་གར་རྒྱ་གར་སུ་བོད་པ་ཚང་ཡོད་མ་དོན་དུ། ངས་ཀྱི་སུ་ད་དེ་ངས་ཚེ་ངོ་ལ་བསམ་མ་ལ་ད་དེ། ཡལ་ད་འགྲོ་ཡ་འོ་རུ་མེད། གུང་ཚེ་སུ་སུ་ག་དེ་ཡང་འདྲ་གོང་ཆུང་ར། ཞིམ་པོ་མེད་ཀྱང་གོང་ཞིམ་པོ་འདུག་ཨེ་འདྲའི་འགྲོ་འདུག་ར། སེལ་སྒོར་མོ་50 སྒོར་མོ་40་རུ། ཨེ་འགྲོ་འདུག་སྒོར་མོ་40 སྒོར་མོ་50་རུ། 50་རུ་ད། དེ་ཡག་རེད། གདོང་པ་དེ་ཆེ་མེད་ཡང་བཟོ་ཡག་དེ་ཡག་གར་ཆུད་ན་ཡག་པོ་ཐོག་ཡ་ཚེ་བས་མོ་ཊ། མོ་ཊ་ཆེ་ར་ནང་ལོགས་གཙང་མ་གཙང་མ་ཞིག་ཚེ་བས་བཟོ་ལ་ཙང་། གཙང་མ་གཙང་མ་ཚེ་དང་ཡག་པོ་དེ། མོ་ཊ་ཆེ་ར་ཡག་པོ། ང་ཡང་རྒྱུ་ཉུང་བའི་ཁུ་ལ་ལྟ་ཞིག་ལ་ཆེ་ར་ཁུ་ཕེར་དེ་ཁྱེད་ལ་ཁོང་ཆུ་ཡིན་ཞིག་མང་པོ་ཡོད་དུ་མི་སོག་ས་ཡོད་དེ་ནས་ཉུང་ཉུང་ཡིན། ཁོང་ཁྱེའུ་ཁྱོད་ཉི་མ་ཉི་མ་ཕྱིན་ཆད་དུ་མེ་ལེར་ལུག་ད་འོ་དེ་འགྲོ། ཝན་ཝེར་གྱི་འགྲམ། ཁུ་ཁྲེ་ལ་ཚོགས་པར་ལྟ་ཧོ་དྲུན་ལྟ་ཚ་ཁ་སི། ཏེག་མོ་རིང་ཅི་མེང་ཞིང་། ཨེ་རིག་ནི་ཅི་མེང་ཞིང་། ཁ། 40། ཨེ་ངས་སེང་དེ། བིལ་ཏི་ན། ཨེ་རི་ནི། དེ་ངས་ཁོ་བིན་སོ། དེ་ཁ་རེ། ཏེལ་གའི་ཀི་ལིབ་དོ། ཏེལ་གའི་ཀི་ལིབ་ཀམ་ལ་ན་གར་ལ་སུང་གུ་དོ། འོ་དེ་འགྲོ་འོ་དེ་ལ་སུང་གུ་དོ། ཨ་ནི་ཀམ་ལ་ན་གར་ལ་ཁུམ་30་ར་དོ། དེ་ལ་40། རྒྱ་ལི་ད་དེ་ཁེ་བ་ཡོད་ར། ཨ་ནི། གོང་ཁེ་མི་ཁེ་ཅར་ང་རང་ཚོ་ཡི་བ་ཟར་ནས་ཉོ་ན་ཡང་གང་སར་ཉོ་ན་གང་རེ་རེ་ལ་དེར་སྒོར་མོ་50 60 70་ཨ་ནི་དོ་རེ་ར། ཨ་རེ་ཁེ་བོ་ཡི་མི་ཁེ་ཅར། ཨ་ནི་ཀི་ལིབ་ཀི་ལིབ་གསུམ། ཨ་ནི་ཚེ་པའི་གི་ཀ་མོ་ཊ་ཆེ་ལ་ཏོ་ངོ་རི་དང་པོ་ཆེ་མེ་མོ་ཊ་ཆེ། མོ་ཊ་ཆེ་ཡི་གཉིས་གསུམ་ཞིག་ནས་མོ་ཊ་རང་། ཨ་ནི་མགོ་ཁྲེ་ལ་ས་ཞུ་ཁོ་ཡིན་ན་ཡང་མོ་ཁེ་མེ་གོང་མེ་ར། ཤར་ཀེ་ཁ་ལ་སི་ས་འགྲོ། ཨ་མ་ན་ནི་བ་ཟ་རིས་ཁེ་མེ་འགྲོ་ས། ན་ཨ་མ་གུང་སེང་གི་ཁྲུ་ལོ་སར་ན། ཁ་ཆེ་ན་པི་ཀ་བུ་མོ་ཟི་ནང་སེམས་དུ་འཁྱམ་གི་ར། ཨ་ཚ་མ་ཏེ་ཏེ་ད་ཁ་ལ་སི་སར་འགྲོ། ཧོ་འགྲོ་ཡིན་ན་ཧོ་མི་འདུག་ཅོབ་སིག་འགྲོ་ཡིན་ན་ཧོ་མོ་འགྲོ་ཡིན་ན་ཧོ་མི་འདུག་ཚ་མ་ཏེ་ཏེ་ལོ། ཅོབ་སིག་ནང་ལས། ཅོབ་སིག་ལས་ལས་ར། ཨ་ནི་མང་བི་ཀློ་སི་ལོ་སར་རང་འོང་ཤེས་སི་ར། ཨ་ནི་ཅོབ་སིག་དེ་སི་ར་ནང་ལོགས་དེ་དེ་ས་ཝལ་དེ་སར་ཝལ། ཨ་འདི་སྒང་ལ་ཡིན་དུས། ཨ་ནི་ཕྱི་ལོགས་ཐ་མ་བོད་ཡིན་ན་ཕྱི་ལོགས་དེ་ཐ་མ་བཏུང་ས། འདི་དོ། ཁྱི་ཏུང་ཕོད། ཡང་ཡག་པོ་དེ་ལ་ཊུ་རི་སི་ཉུང་ཉུང་། གང་སའི་ཌི་དེ་སི་མང་པོ། ཨ་ནི་ཁ་ལག་ལ་ཡི་དུ་ར་ས་ཁ་ལག་ཁ་སོ་ཡོད་ན་འོང་སི་ར། ས་ཐུ་ལ་མ་ཐུ་ལ་ཤི་མ་ཤི་ཤི་ང་ཨེ་ནི་མེད་ར། སོ་སོ་ག་རེ་ཏི་ཐིག་སའི་ར་འོང་དེ་ཏག་ཏག་ཤི་ང་ཨེ་ར། ཅུ་ཅུ་དེ་ལ་ཡང་རྒྱུ་སྒོ་ནས་ཐུགས་རྗེ་ཆེན་པོ་ཡིན་ད་ལོ། ཅུ་ཅུ་thank you so much ལོ། ང་ཚོ་གི་ཚེས་པ་གཉིས་པ་ཡ། ཚེས་པ་གཉིས་པ་ཡག་པོ་འགྲུབ། ཅུ་ཅུ་ཁྱོད་ཡང་ང་ཚོ་ཅིག་ཡག་པོ་འགྲུབ་ས་ན་ཡག་པོ་ད་ཅུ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 ་ཁྱོད་མིང་ལ་ག་ཅི་ན་ན་ཡང་ཨེ་འདྲ་རོ་ཉོ་གོ་འགྲོ་ཁ་ལག་ཟ་ཡོང་། ཅུ་ཅུ་ཁྱོད་ཆུ་ཚོད་ཡ་ཅུ་ཅུ་ཁྱོད་ཀྱི་ཐུ་རུ་ཟེར་ཡ་ང་ཚོ་ཡ་དེ་ལས་ཞིག་འདྲ་དུས་ཚོད་ལས་ཟེར་ཤི་མི་ན་ཨ་མ་ན་ལས་བསམ་བློ་མེད། ང་ཚོ་ཡ་ཚེས་པ་གཉིས་ཚེས་པ་གསུམ་པ་ཀུ་ལུ་འགྲོ་དགོས་བསམ་དེ་ར་ཀུ་ལུ་ལ་ཀུ་ལུ་དེ་ག་སེམས་ནས་ཀུ་ལུ་འགྲོ་ལོག་འགྲོ་ཟེར་ལ། མ་ན་ནི་ལས་ར་thank you so much ལོ། ཊུ་རི་སི་ཉུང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 ་། ད་ལྟ་ལས་ག་ལ། ར་ཤ་རེད། ཅེ་ངའི་སྐོར་ཁྱེར་མེད་དགོང་དག་ཁྱག་སོང་། ཚེ་ཕེ་ངའི་སྐོར་ཁྲིད། ཁྱེད་ཁྱེར་མེད། དབྱར་ཁའི་ཆེ་ས་ཞིག་ལག་ཞིག་ས། དབྱར་ཁའི་ཆེ་ཞིག་ལས་ན་ཡང་མི་ཡོང་མ་ན་ལི་མ་ན་ལི་རུ་ཤུང་རུ་ཁྱ་ཡིན་འདི་གོ་ད་ཁྱ། ཀུར་ཁྱོད་མེད་ཏེབ་ཏེབ་ཅིག་ཁྱོད་ནས་ཡིན་ཏེབ་ཏེབ་ན་ན། སུ་ཤེར་ཅིག་ཁྱོད་ཡོང་དུས་གང་ལ་ཁྱེད་ཀྱི་ཏེབ་ཏེབ་ཅིག་ཁྱོད་ནས། ཏེབ་ཏེབ་ཞིག་ད་དེ་ཡང་སུ་ཤེར་ཁྱོད་ཁྱོད་ད་འདོད་ཁྱ་ཡིན། སི་པིར་ཤ་ལེན་ག་རུ་སི་འགྲམ་དེ་ལ། དེ་ངས་ཉོན་ཤ་སོང་ནས། ཁ་ལ་སོ་སེ་ཡིན། ཨ་ནང་ཚོ་ལོ་འདྲེ་ཡིན། ཨ་ནང་ལིག་ར། ཨ་ནི་འདི་རང་རེད་ད། ཨ་ཉལ་ཁིལ་ཁ་ལ་སོས་ཨ་ཉལ་པོ་ཞིག་རེད། ཨ་ནི་མོལ་རེད། ང་ཚང་ག་སོག་ད། ཏྲིས་ཏིས་ཉུང་ཉུང་། ཨ་ནི་བི་ཌིའོ་བཟོ་ཡོད་མ་རེད་ལོ་སེང་ཞུ་རྒྱུ་སྟོན་ངོ་ལོ་སེང་ཡིན། སེང་ཡིན་སེའུ་གསུམ་པ་ལ་སྟོན་ཚེ་བ་ཉོ་བཟོ། ཨ་སེང་ཡིན་སེའུ་གསུམ་པ་ལ། ཨ་ནི། ཏྲིས་ཤ་ས་ཡི་ལི་ར། ཨ་ཤིང་ཚང་མ་སྟོན་ངོ་ལོ་སེ་རིང་ད་ལྟ་ཆེ་རང་མ་རེད་ཁ་ཆེ་ལ་ན་ཡོད། དེར་ག་མ་སྤོམ་ན་ཡག་པོ་ཡོད་མ་ར། དེར་ག་མ་སྤོམ་ན་ཡག་པོ་ཡོད་མ་ར་འོ་ཆི་ན། ཡིན་ནའི་སྐྱིད་པོ་འདུག་ཟེར་མ་ན་ལེ་ལ། ཨ་ཡོ། ཨ་མཇལ་ཐུབ་ལ་ས་མ། མཇལ་ཐུབ་ལ། ལོ་འགྲོ་ཡ་རོ་ཨ་ནི་ཅ་ལག་ལེགས་སྒྱུར་ཟེར་ནི་སང་ཉིན་ལིག་སང་ཉིན་སང་ཉིན་ཆུ་ཆ་ག་ཐོག་ལིག་རེད། ཨ་སྟོན་གོ་ལོ། ཨ་མ་ཁྱི་རེད། མི་རེད། དེ་རེད། ག་ལ་མི་སོང་། སང་ཉིན་སང་ཉིན་ཆུ་ར། Vi stella luna Leo. La stella luna. Stella. Stella. Nancy. Luna. Luna, Luna. Luna. ནང་ལ་སི་སོ། ནང་ལ་སི་སོ། ཁོ་ཚོ་མ་ག་དུ་ཞུ་ཤིན་འདི་རང་སྐར་མ་10་རིང་འགྲོ་རང་ད་འདོད་རང་ཕྱིར་འདི། ཨ་ས་ཡིན་ཐུག་ས་ཡིན་བློག་ན་སོང་ལ་སོང་ལ། ལ་བའི་བའི། བློག་ཚོ་ཡོང་ང་འདི་ད་དེ་ལོ། ཁ་ཅིག་ན་ན་ཡ། ས་ཡིན་ཞིག་བློག་ཁྱིམ་དུ་ལུག་ལོ། ལོ་གསར་ཚེས་པ་3་པ་བཀྲ་ཤིས་བདེ་ལེགས། ཨ་ནི་ཁ། ད་རྩ་ཁྲིམས་འཇུག་ག་ཡིན་ཡོད་མ་རེད་ར། ད་ལྟ་ང་ཚོ་སྡེར་ཁ་སྒྲིག་ཤོད་ར། ཨ་ནི་ཚེས་པ་10་ཡི་རྗེས་ལ་མི་ཤོད་མ་རེད། ཚེས་པ་10་རྗེས་ལ་ང་ཚོ་སྡེར་ཁ་ཞིག་ཡོད་ར། ཚེས་པ་15་དང་བཞག་གི་དམ་ཙམ་ཡིན་ན་ཡང་དེང་སང་ང་ཚོ་ཡང་ཚེས་པ་10་དང་བཞག་ན་འགྲིག་གོ་ར། ཚེས་པ་10་དང་སེམས་པ་བསམ་ར། ཨ་ནི་ཤིང་ཏོག་འཛུ་རུ་ར་མེད་ན། ཨ་ནི་ཚེས་པ་10་ཚར་གི་ར། ཨ་ནི་འདི་འདི། འདི་ཚེ་འཕེལ་གྱི་བཟོ་རྒྱུ་ལྕགས་དེ། ལྕགས་ཟ་ག་ཚ་དེ་ནག་པོའི་བཟོ་རྒྱུ་དང་ཤིང་གི་འོང་འདི་ཡིག་མ་ཀོ། ཨ་འདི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 ་དེ་ཤ། ཨ་འདི་མ་སོང་མ་དེ། ཨ་ཡོ་ཨ་ཚང་མ་ལྟ་ལོ་ལྟ་ལ་ན་ལྟ་བི་ཌིའོ་འདི་སོ་ཁར་ཅིག་ཏུ་ལྟ། ལང་ང་ཅག་ཚང་མ་དང་དེ་མ་ལང་ང་ཚང་མ་དེ་ལ། ཚང་མ་ལང་ང་ཁུང་ཁྲི་ལང་ང་འདི་གི་ཁུང་ཤོ་མ། ཨ་འོ་འདི་སྒང་ལ་ཁང་པ་ཅིག་ཨ་འོ་འདི་སྒང་འདི་ཚང་མ་ཨེ་འདྲ། ཐང་ཅིག་ཨ་ཐུབ་པས་ཐང་ཅིག་ད་ལྟ་སྐད་འདི་ཚོ་ཡང་སྐྱོ་སོང་ཟེར་ནོ་གང་ཚོ་སོང་། ཐ་རྒྱ། འགྲོ་སོང་འགྲོ་འགྲོ། ཁོ་བེད་ཀ་ལ། ཨ་རྒྱ་གར་གཉིས་ཀྱི་དང་འོ་ན། ཁོ་ཡན་འགྲོ། རྒྱ་གར་གཉིས་བཏང་ན་བི་ཤ་མང་འགྲུར་ཙམ་ཁོ་ར་ཞིག་གཏོང་བ་ན། དེ་འདྲ་དེ་དེ་བ་དེ་དེ། ཡང་ཡང་ཞི་ཅ་སྟོན། ཨེ་འདྲེ་ཞི་ཅ་ཨེ་འདྲེ། अभी सर गिरना नीचे। तो मैंने सर गिरवा देगा। हाँ, तो ना। ཨེ་ནས་ལི་ལི་སོ་ཨེ་འདྲ་རེད། ཁོང་ཚོ་གསུམ་པ་མི་ཚང་མ་ཞིག་ནང་ཨེ་འདྲ་ཆ་དང་ཁང་པ་ཨེ་འདྲ། ཀྲིམ་གྱི་ཁང་པ་ཡིན་འདྲ། ཡིན་འདྲ་ཀྲིམ་གྱི་ཁང་པ་ཡིན་འདྲ། ཚུར་ར་གཉིས། ཧ་ཅང་ན་ང་ཚོ་གཉིས་ལ་ཡང་ཁང་པ་རག་མ་སོང་། གཞིས་ཆགས་ཁང་པ་རག་Thank you ཅེས་བྱ་བ་དེ་ག་འདྲ་ཡག་པོ་ཞིག་འདུག་ཇོ་བོ་རིན་པོ་སྙིང་ཐག་པ་ཐུགས་རྗེ་ཆེ་རོ། ད་དེ་མེ་ཏོག་ཟུར་ལ་བཞག་རོ། སྙིང་རྗེ་མོ་ཞིག་བྱས་རོ། མ་རེད། དཔེ་ཡག་པོ་བྱུང་རོ། དཔེ་དགའ་བོ་བྱུང་། སྙིང་ཐག་པ་ཐུགས་རྗེ་ཆེ་རོ། ཨ་ནི་ཨ་མ་ཨ་མ་ཨ་མ་མང་པོ་སླེབས་འདུག་རོ། ད་རྗེས་ལ་ཕེ་མི་ལི་ཕེ་མི་ལི་རེད། ཁོང་ཚོ་ཉི་མ་གཉིས་ཙམ་ལ་སླེབས་ཀྱི་ཡོད་རེད། སླེབས་ཚར་ན་ཨ་ནི་ཡང་ཕེ་མི་ལི་རི་ཡུ་ནི་ཡན་ཚང་མ་མཉམ་དུ་ལ་རོ། མ་རེད། ནོ་རོ་ནོ་རོ་དཔེ་ཆུ་དུ་ནོ་རོ་ནོ་རོ་དཔེ་ཆུ་ཡག་པོ་ཞིག་འདུག་དཔེ་སྙིང་རྗེ་མོ་འདུག་རོ། ད་ཚེས་པ་10་གི་རྗེས་ལ་ཨ་ནི་འདི་ཀོ་འདི་ང་ཚོ་བྱས་ན། ཅུ་ཅུ། Thank you so much. ཨ་ནི་བི་ཌིའོ་རིང་པོ་ཞིག་ར་རྒྱུ་རིང་པོ་ཞིག་རེད། འོ་ཆེན་ད་ར་ཙམ་བཤད་ཡིན། ཨ་ནི་ལོ་ཚོད་ཚེས་པ་3་པ་ལ་ཡིན་ར་ཏྲིས་ལོས་ད། ཨ་ནི་འདི་ཇུ་ལ་མེ་ཅི་ཀེ་ཅི་ཁ་ལས་ལ་ན་ད་རིང་སྤེ་ཤལ་ཁྱོ་གུ་ཤི་མེད་ར། ཚེས་པ་3་པ་ན་ཚེས་པ་3་པ་ཚེས་པའི་ཡོ་གྲོགས་པོ་རིམ་གྲོ་ཡིན་ས་ཕོ་ས། ང་ཚོ་གཞིས་ཆགས་ཀྱི་ཕོ་ས་ཁ་ཤས་ཅིག་འཛོམས་ནས་ཨ་ནི་དེ་རྩེད་མོ་རུ་རྩེ་འདི་ལ་ཁོ་རང་ཚོ་ཡ་སྐད་ཆ་བཤད་འདི་ལ་ང་ནང་དེ་གཙང་མ་རུ་བཟོས། གཙང་མ་བཟོ་རྒྱུ་ལོག་ལོས་མེད་ར། ཨ་ནི་ད་རང་གཙང་མ་བཟོ་སའི་རྗེས་ལ་བི་ཌིའོ་ཨེ་ཌིཊ་བྱས་ནས་ཨ་ནི་བླུགས་བཞག་ཡིན་ར། བི་ཌིའོ་བླུགས་ནས་ཨ་ནི་ཁྱེད་ཚོ་བི་ཌིའོ་གནང་བ་དྲན་ན་ལའིཀ་ཤེར་སབ་སི་ཀ་རའིབ་ཐམས་ཅད་བྱེད་རོགས་བྱེད་ལོ། ལའིཀ་བྱེད་རོགས་བྱེད་ལོ། ཨ་ནི་ནེག་སི་ཝི་ལོག་མི་ནས་ངས་ཨ་མ་སྤུན་གྱི་བུ་མོ་ཚང་མ་སླེབས་ད། ཨ་མ་ཨ་མ་སྐད་ཆ་དྲི་མཁན་མང་པོ་འདུག་ཚེ་དཔལ་ལ་ཨ་མ་ཨ་མ་སླེབས་མ་རེད། ཨ་མ་སླེབས་མ་རེད་འདི་རུ་མང་པོ་དྲིས་འདུག་ཨ་མ་ལ་བཀྲ་ཤིས་བདེ་ལེགས་ལ་འགྲོ་ལ་རུ་མང་པོ་དྲིས་འདུག་ཨ་ནི་ཨ་མ་ཡིན་ར། ཁྱོད་རང་ཚོ་ཚང་མ་ལ་ཚང་མ་ལ་ལོ་གསར་བཀྲ་ཤིས་བདེ་ལེགས་ལགས་སོ། ཡིན་ཡང་ཚེས་པ་1་ལ་བི་ཌིའོ་བཟོས་ཡོད་མ་རེད། འོ་ཤི་ལ་ཡ་ར་མ་ས་ད་ལྟ་ལོ་གི་ང་ཚོ་བོད་པ་ལོ་གསར་ད་ལྟ་བཟོས་ཡོད་མ་རེད། ཚེས་པ་10་དང་ཡོད་རེད། ཚེས་པ་ཙམ་ལ་ན་ཚེས་པ་10་རྗེས་ལ་ནི་འགྲོ་ར་ཁྱད་པར་མ་ར། ཨ་ནི་ལོ་གཅིག་གང་ཟག་ཡོད་ར་ད་ལྟ་ལོ། ན་ཚ་མ་ཡོང་ཡིན་མོད་ལམ་ཡོད་ཚང་མ་ལ། ནེག་སི་ཝི་ལོག་ཕེ་མི་ལི་ཚང་མ་སླེབས་འདུག་ལོ། བའི་བའི། ད་ག་རང་ཡིན། ཁ་ལོ་བི་ཌིའོ་རིང་པོ་བྱས་ན་ཡག་པོ་མི་འདུག་ད་ག་རང་ཡིན། Thank you so much. ཆུང་ཆུང་ནོ་ར་ཨ་མ་ཁ་སམ། Thank you so much. དེ་རང་ཡོད་ན་འོ་དེ་མེ་ཇིག་འགྲོ་ཞིག་དེ། ཨ་ཡ་འདི་མཆོད་གཤོམ། འདི་ར། འདི་མེ་ཇིག་འགྲོ་ཞིག་ས་ཡིན་ནི་འདི་མཆོད་གཤོམ་འདི་ཁ་ལོ་བ་ཡ་ང་ཚོ་ང་རང་ཚོ་ཚེ་བེ་ལ་ཚེ་བེ་ལ། མཆོད་གཤོམ་འདི་ད་ལོ་10་པུ་ར་འགྲོ་འོར་ད། ད་འདི་ང་རང་གི་ཆང་ས་རྒྱག་ལ་འོ་དུ་ལོ་10་པུ་ར་འགྲོ་འོར་ད། ད་འདི་ཡོ་ལ་ས་ལ་ད། རྗེས་ལ་ད་མ་འོངས་པ་ཁང་པ་རག་སོང་ན་ཨ་ནི་འདི་པགས་པ་འདི་པུ་ར་བཀོ་ཡ་རེད། ལོ་10་པུ་ར་འགྲོ་ལོ་10། ང་རང་ཡིན་ཆང་ས་རྒྱག་ནས་བཞིན་རོ། ད་ན་པོ་ད་ལྷ་ད་ཡི་གེ་འདི་ཧ་ལ་ད་ད་ཤེས་པ་ཡོད་མ་རེད། ཡིན་ཚེ་ལོ་10་འགྲོ་གི་རོ་ཡ་རེད་ད། ཤེས་པ་རེད་ཤེས་ཤེས། ཨོ་ལ། ཤེས་མ་ད་མ་རང་ཤེས། ད་རྗེས་ལ་ཁང་པ་རག་སོང་ན་ཨ་ནི་འདི་ཚོ་པུ་ར་ཡག་པོ་བྱས་བརྗེ་པོ་རྒྱབ་རོ། ཨ་ནི་འདི་ཚོ་འདི་འདི་ད་འདི་བྱས་འདི་ཚོ་བྱས་འདི་ཚོ་ཀ་ལར་ཡོད་གཅིག་པ་ཟེར་ཡིན་པ། མེ་ཅིང་རོ་ཟེར་ཡིན་པ། And some thank you so much. Bye bye. Love you.